དགོད་བྲོ་བའི་རྩེད་ར་ནང་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། གོང་ལ་པར་རིས་ཀྱི་གཏོང་བ་ནང་བཞིན། མཁས་དབང་ལེ་ཧིན་ཁྲིན་གྱིས་བརྩམས་པ་དང་། སྐུ་ཞབས་སངས་རྒྱས་སྐྱབས་ཀྱིས་བསྒྱུར་གནང་བའི་དེབ། བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཟེར་བ་དེའི་སྐོར་ངོ་སྤྲོད་ཀྱི་ཚུལ་དུ་དང་། ཨ་ནི་སོ་སོས་ཐེངས་ཀྱི་ཀློག་པའི་སྐབས་ཀྱི་མྱོང་ཚོར་དང་། དེ་ཡི་ནང་དོན། ར་ཟིན་ཟེར་ན་རེད། སྣ་ཟིན་སྤུ་ཟིན་ཅིག་བློ་ངོ་ལ་ཡོད་པ་དེ། ཀློག་མ་མྱོང་མཁན་ཚོ་ལ་མར་ཅིག་ཤེར་བྱས་ནས་བགོ་བཤའ་བརྒྱབ་ནས་ཅིག་ཞུ་བ་ཡིན་ན། ཁྱད་པར་འདྲ་བལྟས་ཚུལ་ཡོད་ན་ཆེ་ཤེས་བསམ་སོང་། རྗེ་ཙོང་ཁ་པ་ཆེན་པོས་བྱང་ཆུབ་ལམ་གྱི་རིམ་པ་འཆད་གནང་བའི་སྐབས་སུ། གདམས་ངག་ལ་གུས་པ་བྱེད་པའི་ཕྱིར་ཆོས་ཀྱི་ཆེ་བ་དང་། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ཟེར་གྱི་གཉིས་གལ་ཆེན་པོ་གཟིགས་ནས་སྔོན་ལ་གསུངས་ཡོད་རེད། ད་དེ་དང་མཐུན་པ་ཅིག་ད་ལྟ་དེབ་ཁོ་རང་གི་ཁྱད་ཆོས་འདྲ་བོ་དང་། དེབ་དེ་རྩོམ་པ་པོའི་གང་ཟག་གི་ཁྱད་ཆོས་འདྲ་བོ་སྦས་ཚར་རེ་སྐར་མ་1་གི་ནང་ལོགས་ལ་ངོ་སྤྲོད་ཞུས་ན་བསམ་སོང་། ཐོག་མར་རྩོམ་པ་པོ་ལེ་ཧིན་ཁྲིན་ཟེར་ཁོ་རང་ཆ་མཚོན་པ་ཡིན་ན། མི་རིགས་དེ་རྒྱ་རིགས་ཡིན་བསྡད་པ་དང་། ཐོག་མར་སྐྱེས་ས་འཚར་ས་དེ་སིང་ག་པུར་ཡིན་བསྡད་པ། སིང་ག་པུར་ནས་སློབ་གྲྭ་ཐོན་ནས། དེ་ནས་སྐུ་ཚེ་སྨད་ལ་ཨ་མི་རི་ཀ་གི་ནང་ལོགས་ལ་ཚན་རིག་སློབ་ཁྲིད་དེ་འདྲ་གནང་ནས། དབྱིན་ཇི་སྐད་ལ་པོ་ཕེ་སར་ཟེར་གི་རེད་བ། བོད་སྐད་ལ་སློབ་དཔོན་ཟེར་ན་འགྲིག་གི་མེད་འགྲོ། སློབ་དཔོན་ཆེན་མོ་དེ་འདྲ་གི་ཐུགས་འགན་བཞེས་ནས། ད་སློབ་གྲྭ་ཁག་མང་པོ་ནང་ལོགས་ལ་དགེ་རྒན་ཆེན་མོ་གི་ཕྱག་ལས་གནང་བསྡད་མཁན་འདུག་སེ་བྱས་ཆགས་བསྡད་ཤག་དེ་ནས་ཁོང་གིས་དེབ་དེ་རྩོམ་དགོས་ཡག་གི་རྒྱུ་མཚན་དེ་མར་བཤད་ཡོང་དུས། ཐོག་མའི་ཆ་ལ་ད་ལྟའི་གི་རྒྱ་ནག་དམར་པོའི་གཞུང་གི་དྲིལ་བསྒྲགས་དེ་རྒྱ་ཆེ་ཐག་ཆོད། ཁྱབ་ཆེ་ཐག་ཆོད་ཡོང་དུས། ཁོ་རང་གིས་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་ཤག་ཤག་འདྲ་བོ་ཅིག་མ་གཏོགས་གི། དེ་ལ་དོགས་པ་དང་ཐེ་ཚོམ་ཙམ་ཡང་མེད་བསྡད་པ། དེ་འདྲའི་ཅིག་ཡིན་པ་གང་ཤེས་ལས། ད་གཞུག་ལ་ཨ་རིའི་ནང་ལོགས་ལ་ཕེབས། ཨ་རིའི་ནང་ལོགས་ནས་དབྱིན་ཇི་བོད་རིག་པ་བ་དེ་ཚོ་དང་མཉམ་དུ་བགྲོ་གླེང་དང་ཚོགས་འདུ་དང་དེ་འདྲའི་གི་སྐབས་སུ་ཕར་བཤད་ཚུར་བཤད། ཨ་ནི་བོད་དང་འབྲེལ་བའི་སྐོར་ལ་སྐད་ཆ་བཤད་ཡོང་དུས། ཁོ་རང་གི་ལྟ་ཚུལ་དེ་དང་དབྱིན་ཇིའི་བོད་རིག་པ་བ་དེ་ཚོ་ལྟ་ཚུལ་གཉིས་དེ་རྩ་ནས་མཐུན་གྱི་མི་འདུག་ཟེར། རྩོད་པ་ག་ཚད་བརྒྱབ་པ་ཡིན་ན་ཡང་དབྱིན་ཇི་དེ་ཚོ་གི་ཁུངས་དང་ལུང་གིས་དྲངས་ཡོང་དུས། ཏག་ཏག་མ་བསྡད་པའི་ཐོག་ནས། ད་ཁོ་རང་གིས་རྒྱ་ནག་གཞུང་གི་དྲིལ་བསྒྲགས་བྱེད་བཞིན་པ་དེ་ཚོ་ཁུངས་སྐྱེལ་བྱེད་ཡག་གི་དོན་དག་ལ། ཨ་ནི་ཡང་བསྐྱར་རྒྱ་ནག་གི་ཡིག་ཆ་རྙིང་པ་ད་ཁུངས་སྐྱེལ་བྱེད་དུས། དོན་རྐྱེན་དེ་ག་དུས་བྱུང་བ་དེ་དང་འབྲེལ་བ་ཡོད་མཁན་གྱི་ལོ་རྒྱུས་རྙིང་པ་ཁུངས་མ་ལ་ཡར་གཏུག་དགོས་ཀྱི་ཡོད་རེད་བ། རྒྱ་ནག་གི་ལོ་རྒྱུས་རྙིང་པ་དེ་གི་གཅིག་སྔོག་ཡོང་དུས། ང་ཚོ་བོད་གཏམ་དཔེ་ཅིག་ཡོད་རེད་བ། འཕྱི་བ་སྔོག་དུས་གྲུམ་པ་ཐོན་ཟེར་གྱི། ཨ་ནི་ག་ཚད་སྔོག་ག་ཚད་བལྟས་པ་ཡིན་ན། ཨ་ནི་རྒྱ་ནག་གཞུང་གི་དྲིལ་བསྒྲགས་དེ་ཚོ་ཚང་མ་དེ་ལ་ཁུངས་མེད་པ་ལུང་མེད་པ་རྫུན་མ་ཡིན་པའི་གི་རྣམ་པ་དེ་མ་ནས་མུ་ལ་ཅིག་ཐོན་ཡོང་དུས། ཁོ་རང་དེ་ལས་སྤྲོ་བ་ཟེར་ན་མི་འདུག་ཤེས་འདོད་ཟེར་ན་མི་འདུག་ཡ་མཚན་གྱི་བསམ་བློ་ཟེར་ན་མི་འདུག་དེ་འདྲའི་ཅིག་གི་འོག་ནས། ཨ་ནི་དེ་གི་ཐོག་ལ་མཐའ་གཅིག་ཏུ་ཞིབ་འཇུག་བྱེད་ཡ་དང་དེ་འདྲའི་གི་ཐོག་ལ་དགོངས་པ་བཞེས་ནས། པོ་ཕེ་སར་གི་ལས་ཀ་སྔ་སྣུར་གྱི་དགོངས་པ་ཞུས་ནས་བརྩམས་བཞག་པ་གི་ གནས་སྟངས་ད་བརྩམས་ལུགས་བརྩམས་སྟངས་དང་ཁོ་བྱུང་རིམ་འདྲ་བོ་དེ་འདུག་སེ་ཅིག་ཆགས་བསྡད་ཤག་དེ་ནས་བརྩམས་བཞག་པའི་དེབ་དེ་ཆ་མཚོན་པ་ཡིན་ན། ང་ཚོ་བཙན་བྱོལ་བོད་གཞུང་གི་སྲིད་གཞུང་སྔོན་རྗེས་གཉིས་ཀ་གི་ད་དེབ་དེ་ཞེ་པོ་ཅིག་ཡོད་ཟེར། མང་པོ་ཅིག་གསུངས་ཏེ་དེ་འདྲས་གོ་བསྡད་པ་རེད། དེབ་དེ་རྒྱ་ཡིག་ནས་བོད་ཡིག་ལ་ཚུར་སངས་རྒྱས་སྐྱབས་ཀྱིས་བསྒྱུར་བ་ཡིན་ཙང་། རྡ་ས་བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་གནང་བ་དང་མཉམ་དུ་ངས་ཅིག་མངགས་པ་ཡིན། ཡིན་ན་ཡང་ད་ཁ་སང་བར་ལ་དེ་ཀློག་ལོང་འདྲ་བོ་དེ་བྱུང་མ་སོང་བ། དེ་ནས་ཁ་སང་མར་ཅིག་ཀློག་ཡོང་དུས། དེ་ནས་མཚམས་བཞག་ཐུབ་ཡ་ཟེར་གང་ཡང་མི་འདུག་དེབ་དཔག་ཚད་ཅིག་གི་ཆེན་པོ་གཉིས་འདུག་ཤོག་གྲངས་རེ་བྱས་པ་ཡིན་ན། 1230་ཅིག་རེད་ཤག་ཤོག་གྲངས་གཅིག་པོ་བརྩི་ཡ་ཡོད་མ་རེད། ད་ཁོ་ཡིག་ཕྲེང་ཉུང་ཉུང་དང་ཡིག་འབྲུ་ཆེན་པོ་བཟོས་བཞག་པ་ཡིན་ན། དེབ་མང་པོ་ཆགས་འགྲོ་གི་རེད་བ། དེ་འདྲའི་མ་ཡིན་པ། ཡིག་འབྲུ་ཆུང་ཆུང་དང་དཔེ་དེབ་ཆེན་པོ། དཔག་ཚད་ཅིག་གི་དེབ་གཉིས་ཐམ་པ་འདུག་དེ་ནས་ངས་མར་ཀློག་ཡོང་དུས། ད་དེབ་དང་པོ་དེ་དང་གཉིས་པ་དེ་གི་ཕྱེད་ཀ་ཙམ་པ་ཀློག་ཚར་སོང་། ཆ་ཚང་ཀློག་མ་ཚར་བ་བསྡད་བཞག་ཡ་དང་། ཨ་ནི་དེ་ལྷག་སོང་བ་ཡིན་ན་ཡང་ཁོ་དེ་བར་ལ་སོ་སོའི་གི་ཏོག་ཙམ་སེམས་ནང་ལོགས་ལ་དྲན་བསྡད་པ་དེ་བརྗེད་འགྲོ་ས་རེད་བསམ་ནས། ངའི་མགོ་ནས་མར་ང་རང་གི་ཏོག་ཙམ་དོ་སྣང་འདྲ་སླེབས་བསྡད་པའི་ཕྱོགས་དེ་ཚོ་དེ་ཅིག་ཤོད་དགོས་བསམ་སོང་། ཡིན་ན་ཡང་ད་ཤོད་ཡོང་བའི་སྐབས་སུ་ཡང་མང་པོ་ཅིག་བརྗེད་འགྲོ་ཡ་དང་ལྷག་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། ཡིན་ན་ཡང་དེ་དམིགས་བསལ་ཁྱད་པར་ཆེན་པོ་གང་ཡང་ཡོད་རྒྱུ་མ་རེད། ཁོ་ཆོ་ག་ནང་གང་ཡང་མ་རེད། ཁྱེད་ལ་ཟེར་ཤེས་པ་གང་ཤོར་འགྲོ་ཡ་གང་ཡང་ཡོད་མ་རེད་བ། གཅིག་དྲན་པ་ཡིན་ན་གཉིས་དྲན་པ་ཡིན་ན་དེ་ཕན་ཐོགས་མ་གཏོགས་གི་དེ་གནོད་སྐྱོན་དང་སྡིག་པ་ཉེས་པ་ཟེར་གང་ཡང་ཡོད་རྒྱུ་མ་རེད་བསམ་གི་འདུག་དེ་ནས་དེབ་ཁོ་རང་གི་ངོ་བོ་དང་ཁྱད་ཆོས་ཟེར་ན་མི་འདུག་རིན་ཐང་ཟེར་ན་མི་འདུག་རྩོམ་ལུགས་རྩོམ་སྟངས་ཟེར་ན་མི་འདུག་དེ་ག་འདྲའི་འདྲ་བོ་བྱས་ཚོར་སོང་ཟེར་ནས་ལབ་པ་ཡིན་ན། ང་རང་གིས་ད་ལྟ་ཕན་ཆད་ལ་བོད་ཀྱི་ལོ་རྒྱུས་ཅིག་གི་ནང་ལོགས་ལ། ད་ལྟ་འདི་དང་སྲིད་དོན་རྒྱལ་རབས་གཉིས་ནང་བཞིན་ཅིག་ཁྱོན་ནས་མཐོང་མ་མྱོང་། སྐད་ཡིག་གཞན་པ་ནང་ཡོད་ན་ནི་གང་ནས་ཤེས། བོད་སྐད་ཡིག་ནང་ལོགས་ན་ཕལ་ཆེར་ང་རང་གིས་མ་མཐོང་བ་ཙམ་མ་ཡིན་པར་ཡོད་མ་རེད་ཟེར་ན་འགྲིག་གི་མེད་འགྲོ་བསམ་བསམ་བྱས། ཐག་བཅད་ན་ཡང་ཧམ་པ་ཆེ་དྲགས་ས་མ་རེད་བསམ་ཡ་བྱས། འོ་འདུག་སེ་ཅིག་བརྩམས་བཞིན་འདུག་བརྩམས་སྟངས་དེ་ང་ཚོ་བོད་ཀྱི་སྲོལ་རྒྱུན་ལ་ཕར་སྦྱར་བ་ཡིན་ན། ད་བོད་སྐད་མ་རེད། རྒྱ་གར་མཁས་པའི་གི་བསྟན་བཅོས་རྩོམ་སྟངས་ལ་སྦྱར་བ་ཡིན་ན། བཤད་ཐབས་ཡན་ལག་ལྔ་ཡི་སྒོ་ནས་ཟེར་ཡ་ཅིག་ཡོད་རེད་བ། དེ་ཆ་ཚང་ཡོད་བསྡད་པ་ཅིག་ཚང་བསྡད་པ་ཅིག་ད་དུང་དེའི་ཁ་ལ་མཐུད་པའི་ཁ་ཤས་ཡོད་བསྡད་པ། འདོད་དོན་ཚིག་དོན་མཚམས་སྦྱར་དགག་ལན་དེ་གི་ཆ་ཚང་ན་བམ་རན་བྱས་ནས། དེ་ཡང་བསྟན་བཅོས་ཁོ་རང་ལ་བསྡུས་དོན་གཅིག་རང་མ་ཡིན་པར། ནང་གསེས་ཀྱི་བརྗོད་གཞི་རེ་རེ་གི་ཐོག་ལ་ནི་བསྡུས་དོན་དང་མཚམས་སྦྱར་དང་དགག་ལན་དེ་གི་ཚང་མ་ཡོད་བསྡད་པ། ཐོག་མའི་ཆ་ལ་ད་ཁོ་རང་གིས་དབྱིན་ཇི་དང་རྩོད་པ་བརྒྱབ། དེ་ཡིན་དུས་དབྱིན་ཇི་ལ་རབ་བསྒྲགས་བྱས་ཁུངས་སྐྱེལ་བྱེད་ཡག་ཆེད་དུ། ལོ་རྒྱུས་དེ་ཚོ་དངོས་ཡོད་པའི་བཟོ་འདྲ་ཅིག་བཤད་པ་ནང་བཞིན། ད་ལོ་རྒྱུས་དེ་ཚོ་དངོས་ཡོང་བའི་སྐབས་སུ་བོད་དེ་ནམ་ཡང་རྒྱ་ནག་གི་ཆ་ཤས་མ་ཡིན་པ་དེ་མཐོང་ཡོང་དུས། ཡང་དེ་མ་ཡིན་པའི་རྒྱུ་མཚན་ཅིག་བཤད་ནས་དེ་མ་ཡིན་ལུགས་ཀྱི་ཁུངས་སྐྱེལ་ཅིག་བྱེད་དགོས་ཡོད་རེད་བ། ད་ཁོང་རང་གི་ཁུངས་སྐྱེལ་ཅིག་བྱེད་ཡག་གི་དོན་དག་ལ་བྲིས་བཞག་པ་ཡིན་དུས། ཁྲིམས་རྩོད་མཁས་པ་བཅས་ཀྱིས་ཁྲིམས་ཁང་གི་ནང་ལོགས་ལ་ཁུངས་སྐྱེལ་བྱེད་སྟངས་ནང་བཞིན་ཅིག་བྲིས་འདུག་བ། ཧང་སང་ཡ་རེད། ལྟད་མོ་ཞེ་པོ་ཅིག་འདུག་བྱས་ཙང་དེ་འདྲའི་གི་དེབ་འབྲི་སྟངས་དང་རྩོམ་སྟངས་དེ་འདྲའི་ད་ངས་ད་ལྟ་བར་དུ་ཁྱོན་ནས་མཐོང་མ་མྱོང་། ཁྲིམས་ཁང་ནང་ལོགས་ལ་ཁུངས་སྐྱེལ་བྱེད་སྟངས་དེ་ག་རང་གི་ཐོག་ནས་མར་རྩོམ་རིག་ཅིག་བཞག་ཅིག་ད་ཁུངས་སྐྱེལ་བྱེད་དུས་གཙོ་བོ་ད་ལྟ་དེ་ཚོ་དེ་ད་ཡིག་ཆ་གི་ཐོག་ནས་ཁུངས་སྐྱེལ་བྱེད་དགོས་ཡོད་རེད་བ། ད་ལྟ་རྒྱ་ནག་གཞུང་གིས་བོད་རྒྱ་ནག་གི་ཆ་ཤས་ཡིན་ཟེར་བསྡད་ཡག་གི་ལུང་དྲངས་བསྡད་ཡག་གི་ཡིག་ཆ་དེ་ཚོ་ལ་ནི་མིང་རྫིག་པོ་དེ་འདྲ་ཡོད་རེད་བ། ཅི་ཅི་ཅིག་གི་ཡིག་ཚགས་ཀྱི་ནང་ལོགས་དང་གཉིས་གཉིས་གཉིས་ཀྱི་ཉར་ཚགས་བྱས་པའི་དེ་ནི་ཡིག་ཆ་འདི་གི་རྙིང་པ་ཞེ་པོ་ཡིན་པའི་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། བྱས་ཙང་ད་ལི་ཧན་ཁྲེན་ཁོ་རང་གིས་ཀྱང་ད་ཡིག་ཚགས་དེ་ཚོ་གཞིར་བཞག་ནས་ཁུངས་སྐྱེལ་བྱེད་དགོས་ཡོད་ཡིན་དུས། ཁོ་རང་གིས་ཁུངས་སྐྱེལ་བྱས་པའི་ཡིག་ཆ་དེ་ཚོ་ལ་ཆ་མཚོན་པ་ཡིན་ན། ཁྱད་ཆོས་ཆེན་པོ་བཞི་ཡོད་བསྡད་པ་དེ་ག་ཙམ་གྱི་ཁུངས་མེད་མཁན་ལུང་མེད་མཁན་འོ་དེ་འདྲ་མ་ཡིན་པ། དེ་འདྲའི་གི་ཐོག་ནས་མར་ཁུངས་སྐྱེལ་བྱེད་ཀྱི་འདུག་བ། དཔེར་ན་ཁོ་རང་གིས་དྲངས་པའི་རྒྱབ་རྟེན་དུ་དྲངས་པའི་ཁུངས་སྐྱེལ་གྱི་ཆེད་དུ་རྒྱབ་རྟེན་དུ་དྲངས་པའི་གི་ཡིག་ཆ་དེ་ཚོ་ཆ་མཚོན་པ་ཡིན་ན། ཡིག་ཆ་དེ་ཚོ་རྩོམ་པ་པོ་སུ་ཡིན་པ་དང་རྩོམ་པའི་དུས་ཚོད་གང་ཡིན་པ་དེ་ཚོ་ཚང་མ་ངེས་གཏན་ཡོད་བསྡད་པ། ཨ་ནི་ཕྱིས་ཀྱི་ཆབ་སྲིད་མཁས་པ་དེ་ཚོ་གིས་ཅིག་སྣོན་སྤོ་བཅོས་མ་བྱས་པའི་མ་ཡིག་ངོ་མ་ཡོད་བསྡད་པ། ད་ལྟ་དེབ་རྙིང་པ་དེ་ཆ་མཚོན་པ་ཡིན་ན་གཙོ་བོ་མིང་རྒྱལ་རབས་དང་ཆིང་རྒྱལ་རབས་སྐབས་ཀྱི་སྐད་ཆ་དེ་བཤད་ནས། བོད་དེ་མིང་རྒྱལ་རབས་དང་ཆིང་རྒྱལ་རབས་ཀྱི་ཆ་ཤས་ནམ་ཡང་ཆགས་མི་འདུག་འོ་དེ་བཤད་ཀྱི་ཡོད་རེད་བ། དེ་ལྟར་དེ་ཡིན་དུས་ཁོ་ཚོ་གི་ཡིག་ཆ་དེ་ཚོ་གཞིར་བཞག་ནས་ཁོ་ཚོ་གི་ཡིག་ཆ་རྙིང་པ་ངོ་མ་དེ་ཚོ་ཡོད་བསྡད་པ་དེ་འདྲ་རྐྱང་རྐྱང་གཞིར་བཞག་ཨ་ནི་རྩོམ་པ་པོ་ཅིག་ཡོད་པ་ཡིན་ན་ཡང་རྩོམ་པ་པོ་དེ་གི་ལོ་རྒྱུས་དངོས་གནས་ཁོ་དེབ་རྩོམ་ཡག་གི་གནས་ཚད་འདུག་དང་མི་འདུག་ཁོ་གི་ལོ་རྒྱུས་ཅིག་བྲི་གི་ཡོད་པ་ཡིན་ན་རྩོམ་པ་པོ་དེ་དེ་ལོ་རྒྱུས་དང་འབྲེལ་བ་ཡོད་མཁན་དེ་ལ་རྒྱུས་མངའ་ཡོད་མཁན་དེ་འདྲ་རེད་འདུག་མི་འདུག་རྡོ་སི་ཏ་ཁེ་བྱས། ཁོ་ཡིག་ཆ་མང་ཆེ་བ་ཅིག་དང་ད་གཞུང་འབྲེལ་གྱི་ཡིག་ཆ་རྐྱང་རྐྱང་རེད་འདུག་བ། དེ་མིན་ནས་རྩོམ་པ་པོ་སྒེར་རེ་ཟུང་ཡོད་པ་ཡིན་ན་དེའི་དེབ་དེ་འདྲའི་ཅིག་རྩོམ་ཡག་ལ་ཁོ་ཆ་རྐྱེན་ཚང་ཡོད་མེད་ཀྱི་ཚང་མ་ཞིབ་འཇུག་བྱས། དེ་འདྲའི་གི་ཐོག་ནས། དེ་ནས་གཞན་པ་བཅས་ཏེ། དེ་འདྲའི་གི་དེབ་དེ་རྒྱ་ནག་གི་རིག་གཞུང་དང་རྒྱ་ནག་གི་ལོ་རྒྱུས་ཀྱི་ཐོག་ལ། ཚང་མ་གི་གདེང་འཇོག་ཆེན་པོ། ཚང་མ་ཟེར་ན་ད་གཅིག་ཀྱང་མ་ལུས་པ་ད་ཁག་པོ་རེད་དེ། གདེང་འཇོག་ཡོད་བསྡད་མཁན། ཚད་མཐོན་པོ་བརྩི་བསྡད་ཡག་གི་དེབ་དང་ལོ་རྒྱུས་དེ་འདྲ། དེ་ག་ནང་བཞིན་ཡིག་ཆ་དེ་གི་རྒྱ་ནག་ནང་ལོགས་ལ། དེ་མིན་ན་ཕྱི་ལོགས་ལ། ཤུགས་རྐྱེན་ཆེན་པོ་ཡོད་བསྡད་པ། སྐད་གྲགས་ཆེན་པོ་ཡོད་བསྡད་པ། འོ་དེ་འདྲའི་རྐྱང་རྐྱང་ཁུངས་དང་ལུངས་སུ་དྲངས་ནས། ཨ་ནི་རྒྱ་ནག་གཞུང་གི་ད་ལྟའི་བཤད་བསྡད་པ་མང་པོ་ཅིག་རྫུན་མ་ཡིན་པ། སྣོན་འཕྲི་སྤོ་བཅོས་བྱས་ཡོད་པ། འོ་དེ་འདྲའི་ཅིག་གི་ཐོག་ནས་མར་ཁུངས་སྐྱེལ་བྱེད་ཀྱི་འདུག་བ། གཞན་ཡང་ཁོ་རང་གིས་མར་བཤད་ཡོང་བའི་སྐབས་སུ། ཁྱད་ཆོས་འདྲ་བོ་གཅིག་དེང་རབས་ཀྱི་ཆབ་སྲིད་ཀྱི་ནང་ལོགས་ལ་ད་འཛམ་བུ་གླིང་གི་ནང་ལོགས་ལ་གནས་སྟངས་མང་པོ་ཅིག་ཡོད་རེད་བ། ཚང་མ་ཧ་གོ་བསྡད། གསར་འགྱུར་བརྒྱུད་ལམ་ལ་ཧ་གོ་བསྡད། དེ་ཚོ་དཔེ་དང་རྒྱུ་མཚན་ཟེར་ན་མི་འདུག་ད་ང་ཚོ་སྐད་ཆ་བྱས་པ་ཡིན་ན་དཔེ་ལ་བཞག་ནས་བཤད་ཡོང་དུས་ཚང་མ་གིས་ཧ་ཅང་གི་གོ་བདེ་བོ་དང་གོ་སླ་བོ་ཆགས་བསྡད། ཨ་ནི་ཁྱད་ཆོས་འདྲ་བོ་གཅིག་གོང་དུ་ཞུས་པ་ནང་བཞིན་ཁོ་ཁྲིམས་རྩོད་པའི་ཁྲིམས་ཁང་ནང་ཁུངས་སྐྱེལ་བྱས་པ་ནང་བཞིན་བྱས་ཤག་ཟེར་ཡོང་དུས། རིགས་ལམ་དང་གཏན་ཚིགས་ཀྱི་འགྲོ་སྟངས་ཡོད་བསྡད་པ། དགག་བཞག་སྤོང་གསུམ་དེ་འདྲ་ཡོད་བསྡད་པ། ཁྱད་ཆོས་གཞན་པ་འདྲ་བོ་གཅིག་ལ། གཞུང་དང་རྒྱལ་རབས་ཁོ་རང་གོང་གོང་བསྒྲིགས་ཡ་དེ། ད་དེ་ཧང་སང་ཡ་ཅིག་རེད་ཤག་དེ་འདྲའི་གཅིག་གི་གོང་བསྒྲིགས་མ་ཤེས་པ་ཡིན་ན། ཚིག་རང་གི་ཐོག་ནས་བཙལ་དགོས་པ་ཡིན་ན། རག་ཡ་སྐད་ཡོད་མ་རེད་བ། དཔེར་ན་བོད་དེ་རྒྱ་གར་གྱི་ཆ་ཤས་ནམ་ཡང་མ་རེད་དེ། རྒྱ་གར་གྱི་ལོ་རྒྱུས་ནང་ལ་འགྲོ་ནས་བོད་དེ་རྒྱ་གར་གྱི་ཆ་ཤས་ནམ་ཡང་མ་རེད་ཟེར་ཡ་ཚིག་གིས་བཙལ་དགོས་ན་རག་ཡ་ཡོད་མ་རེད་བ། རྒྱ་གར་གྱི་ལོ་རྒྱུས་ནང་བོད་དེ་ང་ཚོའི་ཆ་ཤས་མ་རེད་ཟེར་ལབ་ཡོད་པའི་ཚིག་གིས་བཙལ་དགོས་ན་ རག་ཡ་ཁོ་རང་ཡོད་མ་རེད། ཡིན་ན་ཡང་རྒྱ་གར་གྱི་ཆ་ཤས་མ་ཡིན་པ་དེ་ལོ་རྒྱུས་ཚང་མ་མར་གོང་བསྒྲིགས་ནས་བལྟ་ཡོང་དུས་ཧ་གོ་ཐུབ་ཡ་ཅིག་ཡོད་རེད་བ། ད་རྒྱ་ནག་འདྲ་བོ་བྱས་ན་རྒྱ་ནག་གཞུང་གི་ཡིན་ཟེར་ནས་དེ་འདྲ་སེ་འདྲ་སེ་ཟེར་མི་མང་པོ་དེ་མགོ་སྐོར་ཐེབས་ཡོད་པ་ཡིན་ཙང་། ད་མར་གོང་བསྒྲིགས་ནས་རྒྱ་ནག་གི་ཆ་ཤས་མ་ཡིན་པའི་རྒྱུ་མཚན་རིམ་པ་བཞིན་དུ་མར་རྡོ་ཐོག་ནས་སྡེ་དགེ་བསྒྲིགས་པ་ནང་བཞིན་ཟམ་ཐོག་ལ་རྒྱ་སྒྲིག་བྱས་པ་ནང་བཞིན་ཟེར་ཡ་ཡོད་རེད་བ། རྡོ་བྱས་ནས་གོང་གི་བསྒྲིགས་ཡོང་དུས། ད་དེ་ཡང་ཧང་སང་ཡ་ཅིག་རེད་ཤག་ཨ་ནི་གཞན་ཡང་དཔེ་འདྲ་ཅིག་ཡིན་ན། དཔེ་མང་པོ་ཞིག་ལ། ཁོ་ཚོས་འདི་འདྲའི་ཅིག་ལབ་ནས་བོད་རྒྱ་ནག་གི་ཆ་ཤས་ཡིན་ཟེར་ནས་ལབ་གི་ཡོད་རེད་ཟེར། ད་ལྟ་རྒྱ་ནག་གཞུང་གི་དམར་པོའི་གཞུང་གི་ལབ་སྟངས་དེ་གཅིག་བཀོད། དེ་དང་མཚུངས་པ་ཡང་འཛམ་བུ་གླིང་འདི་ནས་འདི་རེད་ལབ་པའི་ལུགས་སྲོལ་ཡོད་རེད་ཟེར་དེ་ཚོ་བཀོད། དེ་གི་མཚུངས་བསྡུར་བྱས་དེ་གཉིས་དེ། འདི་ཡིན་ན་ཨ་ནི་འདི་ཡང་འདི་འདྲ་ཆགས་འགྲོ་གི་རེད། འདི་འདྲ་མ་རེད་ཟེར། ཡང་ཕྱོགས་གཞན་པ་གི་ཐོག་ནས་སྐོར་ར་བརྒྱབ་ནས་འགྲོ་མྱོང་ཡོད། འོ་དེ་འདྲའི་སྐད་ད་ཆེ་ཆུང་འདྲ་བོ་ཅིག་ཤེས་ན་རྫོགས་ཡ་མེད་པ་ཅིག་བལྟས་ན་ངོམས་པ་མེད་པ་མཚམས་བཞག་མི་ཐུབ་ཡ་གི་དེབ་ཅིག་རེད་ཤག་ཕྱོགས་གཞན་པ་ཅིག་ནས་ཡང་ང་རང་གི་བསམ་ཚུལ་ལ་བལྟས་ཚེ་ཁོ་དེ་འདི་འདྲའི་འདྲ་བོ་ཅིག་ཡོད་ན་ཁ་གསལ་ཡ་དང་གོ་བདེ་བ་དང་ཉན་བདེ་བ་ཡོད་ས་རེད་བསམ་ས་དེ་འདྲ་འདུག་དེ་ད་ལྟའི་མ་ཡིག་གི་ཡིན་ཚུར་བསྒྱུར་ཡོང་དུས་ཡིན་ག་འདྲ་ཡིན་ང་ཚོས་ཞེ་པོ་ཅིག་ཧ་གོ་མ་རེད་བ། ད་དེ་ཚོ་དེ་ད་ལྟ་ཞུ་མི་དགོས་པ་བྱས། དེ་ནས་ངས་མར་བལྟས་པའི་བརྒྱུད་རིམ་གྱི་ནང་ལོགས་ནས་གནད་འགག་འདྲ་བོ་ཅིག་དང་ཁོ་རང་གང་བཤད་ཀྱི་ཡོད་པའི་ནང་ལོགས་ནས་ད་མདོར་བསྡུས་མདོར་བསྡུས་ཁ་ཤས་ཀྱིས་མར་ངོ་སྤྲོད་ཞུ་དགོས་བསམ་གྱི་ཡོད། ཐོག་མར་དེབ་དང་པོ་དེ་ནས་མར་འགོ་བཙུགས་ནས་ཞུ་བ་ཡིན་ན་དེབ་དང་པོ་དེ་ལ་ཤོག་གྲངས་600་ལྷག་ཙམ་ཅིག་འདུག་མིང་རྒྱལ་རབས་ཀྱི་སྐབས་སུ་ཨ་ནི་བོད་དེ་མིང་རྒྱལ་རབས་ཀྱི་ཆ་ཤས་མ་ཡིན་པ་དེ་བཤད་ཀྱི་འདུག་ཕལ་ཆེར་དེབ་དེ་གི་བརྒྱ་ཆ་70 80་ཅིག་དེ་བཤད་ཡོད་ས་རེད། དེ་ནས་ནི་ཆིང་རྒྱལ་རབས་ཀྱི་སྐབས་ལ་འགོ་བཙུགས་ཀྱི་འདུག་ཨ་ནི་དེབ་གཉིས་པ་དེ་ཆ་ཚང་དེ་ཆིང་རྒྱལ་རབས་སྐབས་སུ་བོད་དེ་ཆིང་རྒྱལ་རབས་ཀྱི་ཆ་ཤས་ཆགས་མེད་པའི་སྐོར་དེ་རེད་དེ་ཤག་དེ་ནས་ཡོན་རྒྱལ་རབས་དང་ཐང་རྒྱལ་རབས་དང་སུང་རྒྱལ་རབས་དང་དེ་ཚོའི་སྐོར་དེ་གཞུག་ལ་འབྲི་གི་ཡིན་ཟེར་ནས་དེ་ནི་གསལ་བཤད་ཀྱི་འདུག་ད་ལྟའི་ཆ་ལ་འབྲི་ཐུབ་མེད་པའི་གི་བཟོ་ལྟ་འདྲ་བོ་ཅིག་རེད་ཤག་ད་དེབ་དེ་རྩོམ་པའི་སྐབས་སུ་ཁོ་ཡོན་རྒྱལ་རབས་སྐོར་དེ་བྲིས་མི་འདུག་ཡིན་ན་ཡང་ང་ཚོས་མཐོང་ཐུབ་ཡ་ཅིག་ག་རེ་ཟེར་ན་ཡོན་གྱི་རྗེས་སུ་མིང་རེད་བ། མིང་རྒྱལ་རབས་ཀྱི་བཤད་སྟངས་ལས་སྟངས་འབྲི་སྟངས་དེ་ལ་ལྟ་ཡོང་དུས་ཨ་ནི་ཡོན་རྒྱལ་རབས་སྐབས་ག་འདྲ་ཡིན་པ་དེ་ཁོ་ཤུགས་མ་ཐོབ་ཀྱི་ཧ་གོ་ཐུབ་ཡ་འདྲ་བོ་ཅིག་རེད་ཤག་དེ་ད་ཡོན་རྒྱལ་རབས་སྐོར་དེ་གཞུག་ལ་ཁོང་འབྲི་གི་ཡིན་གསུངས་འདུག་བ། དེ་འབྲི་ཡོང་མདོག་ཁ་པོ་རེད་བ། མིང་རྒྱལ་རབས་ཀྱི་སྐབས་སུ་བོད་དེ་མིང་རྒྱལ་རབས་ཀྱི་ཁོངས་གཏོགས་མ་ཡིན་པའི་སྒྲུབ་ཡོང་བའི་སྐབས་སུ་ཐོག་མར་སྐབས་དེ་དུས་རང་གིས་བྲིས་བཞག་པའི་གི་ས་ཁྲ། དེ་ཡང་གཙོ་བོ་གཞུང་འབྲེལ་གྱི་ས་ཁྲ་མང་པོ་ཅིག་གཞི་བཟུང་ནས། འདུག་འདིར་ས་ཐིག་འདི་ནས་འདི་ནས་བཏང་འདུག་བ། ཨ་ནི་བོད་དེ་དེའི་ནང་ལོགས་ལ་མི་འདུག་བ་ཟེར། རྒྱ་ནག་དང་མིང་རྒྱལ་རབས་དང་ཨ་ནི་བོད་ཀྱི་ས་མཚམས་ནི་འདི་ནས་མར་ཐིག་བརྒྱབ་འདུག་བ་ཟེར། དེ་འདྲའི་གི་ས་ཁྲ་གཅིག་མ་ཡིན་པ་གཉིས་མ་ཡིན་པ་ས་ཁྲ་50་ལྷག་ཙམ་ཅིག་མིང་རྒྱལ་རབས་ཀྱི་ས་ཁྲ་50་ལྷག་ཙམ་ཅིག་ཤོག་གྲངས་ལ་བརྩིས་པ་ཡིན་ན། ཁ་ཤས་ཤོག་ངོས་གཉིས་ཀྱི་ནང་ལོགས་ལ་དུམ་བུ་བྱས་ནས་སྦྱར་འདུག་བ། དུམ་བུ་རེ་རེ་བརྩིས་པ་ཡིན་ན་ཧ་ལམ་ས་ཁྲ་100་ཡས་མས་ཅིག་དཔང་རྟགས་ལ་བརྟེན་ནས་དེ་ཚོ་གཅིག་གི་ནང་ལོགས་ལ་བོད་དེ་མིང་རྒྱལ་རབས་ཀྱི་ཁོངས་གཏོགས་ལ་བཅུག་མི་འདུག་ཟེར། ས་ཁྲ་འདི་ས་ཁྲ་གི་ས་ཐིག་འདི་འདུག་སེ་འདུག་སེ་ས་མཚམས་ཀྱི་ཐིག་འདི་བརྒྱབ་འདུག་ཟེར་ནས། ས་ཁྲ་ཁོ་རང་གི་རི་མོ་དང་དེ་གི་འགྲེལ་བཤད་ཀྱི་ཡི་གེ་ཡོད་རེད་བ། དེ་ཚོ་དེ་པར་རིས་དངོས་སུ་བཀོད་ནས་དེབ་འདི་ནང་ལོགས་ལ་མར་འགྲེལ་བཤད་རྒྱབ་ཀྱི་འདུག་ ད་དེ་ས་ར་ཡིན་ཙང་ཁོ་དེ་ཁ་གསལ་པོ་དང་ལྟ་བདེ་པོ་ཞེ་པོ་རེད་བ། འགྲེལ་བཤད་ཞེ་པོ་མང་པོ་དགོས་ཡ་ཟེར་གལ་མི་འདུག་ཁོ་རང་ད་འགྲེལ་བཤད་མང་པོ་ཞེ་པོ་ཅིག་ས་ཁྲ་རེ་རེ་གི་ད་ཁོ་རང་གི་ལོ་རྒྱུས་རྒྱབ་ལྗོངས་དེ་ཁུངས་སྐྱེལ་བྱེད་ཀྱི་འདུག་བ། ངས་གོང་དུ་ཞུས་པ་ནང་བཞིན་ས་ཁྲ་དེ་སུས་བྲིས་པ་ག་དུས་བྲིས་པ། དེ་ལས་མིང་རྒྱལ་རབས་ཀྱི་རྒྱལ་ཐོ་ག་རེ་ག་རེ་སྐབས་ཡིན་པ། དེ་ལ་རྒྱལ་ཁབ་ཀྱི་ངོས་འཛིན་ག་འདྲ་བྱེད་ཀྱི་ཡོད་མེད། ད་ལྟ་གདེང་འཇོག་བྱེད་ཆོག་ཅིག་ཡིན་པའི་གི་ད་རྒྱུ་མཚན་ཅིག་ཡོད་རེད་བ། དེ་གི་ས་ཁྲ་ཁོ་རང་གི་ལོ་རྒྱུས་དང་རྒྱབ་ལྗོངས་ས་ཁྲ་རེ་རེ་བཞིན་མར་འགྲེལ་བཤད་དེ་ཧ་ཅང་གི་ཞིབ་ཅིང་ཕྲ་བ་འདུག་སེ་བརྒྱབ་ནས། ཐེངས་དང་པོ་དེ་ད་ས་ཁྲ་གི་ཐོག་ནས་བོད་དེ་མིང་རྒྱལ་རབས་ཀྱི་ཁོངས་གཏོགས་ཆགས་མེད་པའི་སྐོར་དེ་མར་འགྲེལ་བཤད་རྒྱག་གི་འདུག་དེ་གི་རྗེས་ལ་མིང་རྒྱལ་རབས་ཀྱི་ཐོ་གཞུང་ཅིག་ཡོད་རེད་བ། མིང་རྒྱལ་རབས་རྒྱ་ནག་གི་སྲིད་འཛིན་རིམ་པའི་ས་ཁོངས་ཀྱི་ཐོ་གཞུང་དེ་གཅིག་བྱས། མིང་རྒྱལ་རབས་དང་འབྲེལ་བ་ཡོད་པའི་ཕྱི་ཡི་རྒྱལ་ཁབ་ཀྱི་མིང་དང་ཐོ་གཞུང་། རྒྱལ་ཁབ་ནས་རྒྱལ་ཁབ་དེ་གི་མིང་དེ་གི་འོག་ལ་རྒྱལ་ཁབ་དེ་གི་ལོ་རྒྱུས་འདྲ་བོ་གང་ལ་གང་འཚམ་མར་བྲིས་བྱས་པས། ད་རྒྱལ་རབས་ལོ་རྒྱུས་པས་ཁོ་ཚོ་ལ་གྲ་རྒྱས་པོ་ཕུན་སུམ་ཚོགས་པོ་དེ་འདྲ་འདུག་བ། ད་ལྟ་དེ་མར་བལྟ་ཡོང་དུས་ཕྱོགས་གཅིག་ནས་མིང་རྒྱལ་རབས་ཡིན་ན་རེད། ཆིང་རྒྱལ་རབས་ཡིན་ན་རེད། དེ་ཚོ་ལ་རྒྱལ་རབས་ལོ་རྒྱུས་ཡིག་ཆ་ཧ་ཅང་གི་མང་པོ་ཡོད་པ། ཕུན་སུམ་ཚོགས་པ་ཡོད་པ། ངོམས་སུ་ཆོག་པ་ཡོད་པ། ཁོ་གཟི་བརྗིད་འདྲ་བོ་ཅིག་མངོན་ཡོད་ཀྱི་རེད་ཤག་ཡིན་ན་ཡང་ད་ད་ལྟའི་གི་རྒྱ་ནག་གཞུང་གི་བཤད་སྟངས་དེ་དེ་ཚོ་ལས་ལྡོག་ནས་ཟེར་ན་འགྲིག་གི་ཡོད་ན་མེད་ན་དེ་གང་ལྟར་སྣོན་འཕྲི་སྤོ་སྒྱུར་བྱས་ནས་རྫུན་བཟོ་མང་པོ་ཅིག་བྱས་ནས་བཤད་བསྡད་ཀྱི་ཡོད་པ་དེ་ད་གཙོ་བོ་དེ་དེ་གི་ཐོག་ནས་མར་ཡོང་གི་འདུག་བ། དེ་བྱེད་དུས་སྡོམ་རེ་ཅིག་བརྒྱབ་པ་ཡིན་ན། མིང་རྒྱལ་རབས་ཀྱི་རྒྱ་ནག་གི་སྲིད་འཛིན་རིམ་པའི་ས་ཁོངས་ཀྱི་ཐོ་གཞུང་ཡིན་ཟེར་ཡག་གི་ཡིག་ཆ་ད་གཅིག་མ་རེད་གཉིས་མ་རེད། རྒྱལ་རབས་རིམ་པའི་གི་ས་ཆ་ཟེར་ན་མི་འདུག་སྐབས་སྐབས་ལ་ན་ཕལ་ཆེར་ལོ་རེ་རེ་ལ་དེ་འདྲའི་ཁོ་བསྐྱར་དུ་བསྐྱར་དུ་ཡིག་ཆ་དེ་འདྲའི་བཟོ་དགོས་ཟེར་བ། དེ་འདྲའི་མང་པོ་མར་གདན་ལ་བཏིང་ནས་འདིར་མིང་རྒྱལ་རབས་ཀྱི་རྒྱ་ནག་གི་སྲིད་འཛིན་རིམ་པའི་ས་ཁོངས་ནང་ལོགས་བོད་ཟེར་བ་མི་འདུག་ཨ་ཟེར། གཏན་ནས་མི་འདུག་ཨ་ཟེར། ཐོ་གཞུང་གཅིག་མ་རེད་གཉིས་མ་རེད། ཐོ་གཞུང་སྟོང་ནང་དེའི་ནང་ལོགས་ལ་མི་འདུག་བ་ཟེར། ད་མིང་རྒྱལ་རབས་དང་འབྲེལ་བ་ཡོད་པའི་ཕྱི་ཡི་རྒྱལ་ཁབ་ཀྱི་ཐོ་གཞུང་ནང་བལྟ་དུས་ཟེར་འདུག་སེ་མར་བཏང་། འདི་ཨ་ནི་འཇར་པན། ཤར་ནས་འཇར་པན། ནུབ་ནས་ཧོ་ལན་འདྲ། ཨ་ནི་བོད། ནི་ཨབ་གྷ་ནི་སི་ཐན་ལ་སོགས་པ། འོ་འདུག་སེ་མར་འདུག་བ་ཟེར། དེ་ལྟར་དེ་འདྲའི་གི་ཐོ་གཞུང་མང་པོ་ཅིག་གི་ནང་ལོགས་ལ་ཕྱི་རྒྱལ་གྱི་རྒྱལ་ཁབ་བགྲངས་འོང་དུས། ཨ་ནི་བོད་དེ་ད་ལྟ་ཉི་ཧོང་འཇར་པན་དང་ཧང་ག་རི་དང་པོ་ལན་འདྲ་དང་འདི་ཚོ་གི་འོག་ལ་ཨ་ནི་བོད་དེ་བགྲངས་བསྡད་ཡ། ཕྱིའི་རྒྱལ་ཁབ་ཀྱི་ཐོ་གཞུང་གི་ནང་ལོགས་ལ། འོ་དེ་འདྲའི་གི་ཡིག་ཆ་མང་པོ་མར་གདན་ལ་བཏིང་ནས་ཨ་ནི་ཡིག་ཆ་དེ་ཚོ་རེ་རེ་བཞིན་ལ་ཁུངས་ཡོད་པ་ལུང་ཡོད་པ། རྩོམ་པ་པོ་འདི་ཡིན་པ། བརྩམས་དུས་འདི་ཡིན་པ། ཨ་ནི་རྒྱལ་ཁབ་རྒྱལ་པོ་འདི་གིས་འདི་འདྲའི་ཅིག་ངོས་འཛིན་བྱས་ཡོད་པ། འདི་འདྲའི་གི་ཚད་ལྡན་དུ་བརྩི་གི་ཡོད། ཨ་ནི་ལོ་རྒྱུས་དེ་མར་ཤེས་ནས་འདུག་སེ་བྱས་ནས་ཨ་ནི་བོད་དེ་མིང་རྒྱལ་རབས་ཀྱི་ཁོངས་གཏོགས་མ་ཡིན་པའི་སྐོར་དེ་ཐོ་གཞུང་དེ་ཚོ་ནང་ལོགས་ནས་འོ་ཅིག་འགྲོ་གི་འདུག་བ། ད་དེ་ཚོ་ཞིབ་ཕྲ་བཤད་དགོས་ན་རེ་རེ་ལ་ནང་གསེས་ད་དཔེ་ཞིབ་ཚགས་པོ་རེད་ཤག་ད་ངས་རྡོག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 ་མ་གཏོགས་གི་ད་ཁོ་རང་ནང་བཀོད་པ་ནང་བཞིན་ཅིག་ཞུ་བ་ཡིན་ན་ཡང་ང་ཚོ་མགོ་ཚོས་ཡ་ཏོག་ཙམ་ཁག་པོ་ཆགས་ཡ་རེད་ཤག་རྡོག་རྡོག་ག་རེ་བཤད་གི་ཡོད་དང་ཨ་ནི་དེབ་དེ་ཚོ་གི་ལོ་རྒྱུས་རྒྱབ་ལྗོངས་ཁུངས་སྐྱེལ་བྱེད་སྟངས་ཀྱི་མི་ཡིད་ཆེས་འཕེར་ཡ་ཅིག་བཟོ་དགོས་པ་དེ་བཤད་ཡ་དེ་ཧ་ཅང་མང་པོ་ཡོང་དུས་རྡོག་རྡོག་དེ་ཚོ་དེ་ཡང་ཕར་འགྲིམ་འགྲོ་བའི་བཟོ་འདྲ་ཅིག་དེ་འདྲའི་གི་གནས་སྟངས་ཆགས་ས་རེད་བསམ་སོང་། དེ་ཡིན་དུས་ཁོ་རང་ཞིབ་ཕྲ་དེ་ང་ཚོས་ཞུ་མི་དགོས་པ་བྱས། དེ་ནས་རྒྱ་ནག་གཞུང་གིས་བཤད་བསྡད་ཡ་གཅིག་ལ་ནི་བོད་ཀྱི་བླ་ཆེན་མི་ཆེན་དེ་ཚོ་གིས་རྒྱ་ནག་གོང་མ་ན་རིམ་ལ་རྟེན་འབུལ་བྱེད་ཀྱི་ཡོད་རེད། རྟེན་འབུལ་གྱི་ཡོད་རེད་ཟེར། འབུལ་བ་འདྲ་བ་ཅིག་ཕུལ་གྱི་ཡོད་རེད་ཟེར། དེ་ག་རང་གིས་ཡང་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པའི་རྒྱུ་མཚན་འདྲ་བ་ཅིག་བྱས་ནས་བཤད་བསྡད་ཀྱི་ཡོད་རེད་བ། ད་དེ་གི་ཐོག་ལ་མང་པོ་ཞིག་ ཨ་ནི་དགོད་བྲོ་བོ་ཆོབ་ཚ་བོ་སྒྲུང་འདྲ་བོ་དེ་འདྲ་མང་པོ་ཞིག་འདུག་སྒྲུང་ཟེར་དུས་ནི་རྫུན་མ་ལབ་གི་མེད། དངོས་ཡོད་གནས་ཚུལ་ཡིན་པ་གང་ཤེས་ལ་ཡང་ཉན་སྤྲོ་བོ་གི་གཏམ་རྒྱུད་ཀྱི་བཟོ་འདྲ་དེ་ནི་མ་དཔེ་མཚོན་བྱས་ནས་བགྲང་གི་འདུག་བ། གཅིག་ལ་རྒྱ་ནག་གོང་མ་ལ་རྟེན་འབུལ་མཁན་ཚང་མ་དེ་རྒྱ་ནག་གོང་མའི་ཁོངས་གཏོགས་ཡིན་ཟེར་ཏེ་གད་མོ་ཤོར་ཡ་རང་རེད། མིང་དང་ཆིན་རྒྱལ་རབས་ཀྱི་ཡིག་ཚགས་ཀྱི་ནང་ལོགས་ལ་ད་ཡིག་ཚགས་ཟེར་དེ་ཁུངས་ལྡན་རེད་ད། ད་གཞུག་ལ་མར་མར་ཡོང་གི་རེད། རྒྱ་ནག་གི་ད་ལྟ་ཡིག་ཚགས་ཆེ་ཆེ་ནང་འདུག་ཟེར་མང་པོ་ཅིག་རྦད་དེ་མེད་བསྡད་པ་རྫུན་མ་ཡིན་པ། ཁ་ཤས་ཅིག་ཡང་དེ་ག་ཚོད་ཚིག་མཐུན་པ་བརྒྱབ་ནས། ཨ་ནི་ཡག་གོ་འདྲ་བཟོ་བྱེད་ཀྱི་བ། འདྲ་བཟོ་ཟེར་ན་མི་འདུག་ད་མི་གི་དབྱེ་བ་གསལ་པོ་འབྱེད་མི་ཐུབ་པའི་བཟོ་ཡ་ཅིག་ཡོད་རེད་བ། དེ་འདྲའི་བཟོས་བཞག་པ་རེད་ཤག་ཟེར། ད་ད་ལྟ་ཁོ་རང་གིས་ངས་གོང་དུ་ཞུས་པ་ནང་བཞིན་གྱི་ཚད་ལྡན་གྱི་ཡིག་ཆ་དེ་ཚོ་མར་གདན་ལ་བཏིང་ཡོང་དུས། གོང་མ་དེ་ཚོས་ཀྱི་གོང་མ་ལ་རྟེན་འབུལ་མཁན་གྱི་རྒྱལ་ཁབ་རྟེན་འབུལ་གྱི་རྒྱལ་ཁབ་ཀྱི་ཐོ་གཞུང་ཡོད་རེད། ཐོ་གཞུང་གཅིག་མ་རེད་གཉིས་མ་རེད། གོང་དུ་ཞུས་པ་ནང་བཞིན་ད་ཐོ་གཞུང་མང་པོ་མར་བང་བསྒྲིགས་ནས་བལྟ་ཡོང་དུས། རྒྱ་ནག་ལ་རྟེན་འབུལ་མཁན་གྱི་རྒྱལ་ཁབ་ཀྱི་ནང་ལོགས་ལ། ད་རྒྱལ་ཁབ་11་འདྲ་བོ་དང་ད་གོང་མ་རིམ་པའི་སྐབས་སུ་མང་ཉུང་ཏོག་ཙམ་འགྲོ་གི་མང་དུས་20 30་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡོད་པའི་ནང་ལོགས་ལ་དབྱིན་ཇི་དང་ཨུ་རུ་སུ་དང་ཧྥ་རན་སི་ཡན་ཆོད་ཡོད་རེད། ཕྱིས་སུ་ཆིན་རྒྱལ་རབས་སྐབས་སུ་ཡིན་ན་ཨ་མི་རི་ཀ་ཡང་ཆིན་གོང་མ་ལ་རྟེན་འབུལ་རྒྱལ་ཁབ་ཀྱི་ཐོ་གཞུང་ནང་ཡོད་རེད། ཨ་ནི་བོད་དེ་ཡང་དེ་ཚོ་གི་ཆ་ལ་ཡོད་རེད། དེ་ཡིན་དུས་གོང་མ་ལ་རྟེན་འབུལ་མཁན་ཡིན་པའི་ཆ་ནས་གོང་མའི་ཁོངས་གཏོགས་ཡིན། རྒྱ་ནག་གི་ཁོངས་གཏོགས་ཡིན་ཟེར་ཏེ། དངོས་གནས་བྱས་ན་ལབ་མི་ཤེས་འདྲ་བོ་ཅིག་གད་མོ་ཤོར་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཟེར། ད་དོན་དག་རྡོག་རྡོག་འདྲ་བོ་གཅིག་དེ་རེད་ཤག་གཉིས་པ་དེ་རྒྱ་ནག་ལ་རྟེན་འབུལ་ཡ་དེ། ཨ་ནི་བོད་པ་དེ་ཚོ་ཡིན་ན་ག་རེ་བྱས་ནས་དགའ་བོ་བྱེད་ཀྱི་ཡོད་ཟེར་ན། རྒྱ་ནག་ལ་ཡར་རྟེན་ཅིག་ཕུལ་བ་ཡིན་ན་རྒྱ་ནག་གོང་མ་ལ་ད་མིང་དང་ཆིན་སྐབས་སུ་བཤད་ཀྱི་ཡོད་ད། ཡར་རྟེན་ཅིག་ཕུལ་བ་ཡིན་ན་ཡར་100་ཕུལ་བ་ཡིན་ན་མར་1000་ཅིག་གནང་ཡག་གི་ལམ་དང་ལུགས་སྲོལ་འདྲ་བོ་ཅིག་དེ་མ་སྤྲད་པ་ཡིན་ན། ངས་སྔོན་མ་དཔེ་ཅིག་ཞུས་ཡིན་པ། ཕོ་རོག་ཤ་ཁྱེར་དེ་ལུང་པའི་བུ། སྤྲང་པོ་ཏང་ཁྱེར་དེ་ལུང་པའི་མདའ་ཟེར་ཡ་ཅིག་ཡོད་རེད་བ། ས་ཐག་རིང་པོ་དང་རྒྱ་ཆེན་པོ་ལ་འགྲོ་མཁན་ཡིན་ཙང་། གོང་མ་ལ་མཚན་ཤས་ཆགས་ཀྱི་རེད་བསམ་ནས་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད་ཟེར་མ། གསེར་དངུལ་དང་གོས་ཆེན་ཐང་ནག་དང་ཡོག་དང་ཡོག་དང་། བྱས་ཙང་དེ་ལ་རྔམ་ནས་ཨ་ནི་རྟེན་འབུལ་མཁན་ཡིན་ཟེར་ནས་ཞེ་པོ་ཡོང་གི་ཡོད་རེད་ཟེར། མང་པོ་ཅིག་སུ་སུ་ཡིན་ཧ་གོ་ཡ་མེད་པ་དང་། ཨ་ནི་དེ་ལས་ཀྱང་མང་བ་ཅིག་ས་མཚམས་ཀྱི་ཇག་པ་དེ་འདྲ་ཡོད་རེད་བ། ཇག་ཚོགས་དེ་འདྲ་ཡོང་གི་ཡོད་ཟེར་བ། ད་ཁོ་རང་ཁ་གསལ་པོ་མི་འདུག་དེ་དཔེ་ཆ་གི་ངོས་ནས་བལྟས་ཡ་ཡིན་ན། ང་ཚོ་བོད་པ་གི་མི་ཆེན་བླ་ཆེན་གི་མིང་གཡར་ནས་ཁུར་ནས། རྒྱ་ནག་རྒྱལ་པོའི་མདུན་ནས་རྟེན་ཕུལ་ག་ཡོང་ཡིན་ཟེར་ནས་ཡོང་གི་ཡོད་ཟེར་བ། ག་རེ་ཟེར་ན་ཁོ་ཚོ་ལ་གསོལ་རས་ཞེ་པོ་ཅིག་རག་གི་ཡོད་རེད་བ། འོ་དེ་གི་འཚང་ཁ་རྒྱག་གི་ཡོད་རེད་ཟེར། སྤྱིར་བཏང་གི་ད་བོད་པ་གི་བླ་ཆེན་མི་ཆེན་གྱིས་རྒྱ་ནག་ལ་རྟེན་ཕུལ་བ་དེ་ཡང་ཁོང་ཁས་ལེན་དགོས་ཀྱི་དངོས་ཡོད་གནས་ཚུལ་ཅིག་ད་མ་དགོས་དབྱིན་ཇི་དང་ཧྥ་རན་སི་གིས་ཕུལ་རེད་ཟེར་ལབ་གི་ཡོད་རེད་བ། ཡིན་ན་ཡང་མང་ཆེ་བ་ཅིག་རྒྱ་ནག་གི་ཡིག་ཚང་ནང་འཁོད་བསྡད་པ་དེ་ཚོ་དེ་ང་ཚོ་བོད་པ་གི་བླ་ཆེན་མི་ཆེན་རང་མ་ཡིན་པ་དེ་གི་ཕ་རོལ་ནས་ད་གོང་མ་གི་གསོལ་རས་ཞུ་ཡག་གི་དོན་དག་ལ་མང་པོ་ཞིག་ཡོང་གི་ཡོད་བ། མཚམས་མཚམས་ལ་མང་དུས་མི་4000་ཙམ་སླེབས་ཀྱི་རེད། བོད་པ་ཡིན་ཟེར་ནས་ད་རྒྱ་ནག་གོང་མ་ལ་རྟེན་འབུལ་མཁན། ད་མི་4000་སླེབས་པ་ཡིན་ན། གོང་མའི་མཛོད་ཕལ་ཆེར་སྟོང་པ་ཆགས་ཡག་གི་སེམས་ཁྲལ་ཡོང་གི་ཡོད་ཟེར་བ། དེ་ལ་བརྟེན་ནས་བློན་ཆེན་མང་པོ་གིས་ད་དེ་འདྲའི་གི་མི་མང་པོ་ཡོང་མ་བྱེད་ཡ་དེ་ཡོང་ན་ཡང་སྔོན་མ་ནང་བཞིན་ལམ་ལུགས་སྲོལ་ནང་བཞིན་གྱི་མར་གསོལ་རས་གནང་ཡ་དེ་མེད་པ་བཟོ་དགོས་དེ་མ་གཏོགས་འབའ་ཧོ་རྩ་རྒྱག་གི་འདུག་ཟེར་ནས་ཨ་ནི་སྙན་ཞུ་ཕུལ་བའི་གི་སྙན་ཞུ་དེ་འདྲ་དང་ཁུངས་སྐྱེལ་བྱེད་ཀྱི་འདུག་བ། ང་འདི་ཚོ་དཔེ་ཆོབ་ཚ་བོ་འདུག་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་མི་སྟོང་ཕྲག་བཞི་ལྔ་རྟེན་ཕུལ་ག་སོང་ཟེར་དེ་འདྲ་ཕལ་ཆེར་ཡོད་མ་རེད། ད་མང་ཤོས་ཅིག་ད་མིང་རྒྱལ་རབས་ཀྱི་ཚུན་ཆད་ནས་བཤད་ཡོང་དུས་ཀརྨ་པ་དེ་བཞིན་གཤེགས་པ་དང་། བྱམས་ཆེན་ཆོས་རྗེ་འདི་ཚོ་ཕེབས་པའི་སྐབས་ལོ་དེ་ལས་ད་མང་པོ་ཅིག་སོང་ནས་ཨ་ནི་གོ་ཤྲི་དང་ཏཱའི་སི་ཏུ་དང་ད་འདི་འདྲའི་གི་མིང་མང་པོ་ཅིག་དུ་མ་འདོན་ནས་ཤེས་ཡ་ཡོད་རེད་བ། དེ་ཚོ་ལ་མི་བརྒྱ། མང་ན་མི་བརྒྱ། སྤྱིར་བཏང་གི་དེ་འདྲའི་གི་ཆོ་ལོ་དེ་དེ་འདྲའི་རག་པའི་གི་མི་སྣ་30 40་ལྷག་ཕལ་ཆེར་ཤེས་ཡ་ཡོད་མ་རེད། ཡིན་ན་ཁོ་ཚོ་ལ་མང་དུས་སྟོང་ཕྲག་བཞི་ཙམ་དེ་འདྲའི་སླེབས་པ་རེད་ཟེར། གཞུག་ལ་ཡི་གེ་ཁ་ཤས་ནང་ལ་ཐོན་གྱི་འདུག་ཁོ་དེ་ས་མཚམས་ནས་ནི་སྡེ་བ་འདྲ་མི་འདྲ་དང་ཇག་ཚོགས་འདྲ་དེ་འདྲ་ཁྱེར་ནས་བོད་པ་གི་མིང་ཁྱེར་ནས། ད་ཁ་ཤས་བོད་པ་ཡིན་ན་ཅི་ཤེས་ཏེ་བོད་པ་གི་བླ་ཆེན་མི་ཆེན་དེ་འདྲ་གི་བཏང་སོང་ཟེར་ན། འདུག་སེ་ཡོང་གི་ཡོད་རེད་ཟེར། གཉིས་པ་ཅིག་ག་རེ་ཟེར་ན། རྟེན་འབུལ་མཁན་ཡིན་ཟེར་ནས་ད་མི་མང་པོ་སླེབས་ཡོད་རེད་བ། དེ་ཚོ་གི་རྒྱ་ནག་ནང་ལོགས་ལ་རྒྱ་ནག་གི་ས་ཆ་སླེབས་ཚར་དུས། ཨ་ནི་གང་བྱུང་མང་བྱུང་བྱས་ནས་ཁྲིམས་འགལ་གྱི་བྱེད་བཞག་དུས་དེ་ལས་རྒྱ་ནག་གོང་མ་གི་ཉེས་པ་ཨི་གུ་གཅིག་བཏང་ཕོད་ཡོད་མ་རེད་ཟེར། རྒྱ་ནག་ཁོངས་གཏོགས་ཡིན་ན་སོ་སོའི་ཁོངས་གཏོགས་ཀྱི་མི་གཅིག་གིས་གང་བྱུང་མང་བྱུང་བྱས་ཡིན་ན་ཉེས་པ་སྤྱི་མཚུངས་ཀྱི་ཡོང་དགོས་རེད་བ། ཁྱོན་ནས་ཐུགས་བརྩེ་བྱེད་ཕོད་ཡོད་མ་རེད་ཟེར། ཨ་ནི་བོད་ཀྱི་བླ་མ་དང་བླ་ཆེན་མི་ཆེན་ཕྱི་རྒྱལ་གྱི་རྟེན་འབུལ་མཁན་ཡིན་ཟེར་ནས་གྲབས་ཅིག་སྤྲད་བསྡད་མཁན་གྱི་མང་པོ་ཞེ་པོ་ཡོང་ནས། ཨ་ནི་ཅིག་ཆང་འཐུང་ཡ་དང་ཤ་ཟ་ཡ་དང་། བཙན་གཡེམ་བཏང་ཡ་དང་བཅོམ་འཕྲོག་བྱེད་ཡ་དང་། རྒྱ་ནག་གཞུང་གི་ཅིག་ད་ས་ཚུགས་ས་ཚུགས་སྣེ་ལེན་བྱེད་མཁན་གཞུང་དཔོན་པོ་དེ་ཚོ་ཡིན་ན་རྡུང་ཡ་དང་བསད་ཡ་དང་། ཁོ་ཚོ་དཔེ་གདུག་རྩུབ་ཆེན་པོ་དེ་འདྲ་ཡོད་རེད་ཟེར་ནས། ད་སྐབས་དེ་དུས་ཀྱི་ཡིག་ཆ་དེ་འདྲའི་ནང་ལོགས་ལ་བྲིས་བཞག་པའི་དེ་འདྲ་ཚོ་བསྟན་གྱི་འདུག་བ། དེ་ཚོ་ག་བ་བལྟས་ཡ་ཡིན་ན་ཡང་སྐབས་དེ་དུས་བོད་དེ་ནི་མིང་རྒྱལ་རབས་དང་ཆིང་རྒྱལ་རབས་ཁོངས་གཏོགས་མ་ཡིན་པ། ཁོ་ཚོ་ལ་ཉེས་པ་རྩ་ནས་བཏང་ཕོད་ཀྱི་མེད་པ། ཁོ་ཚོ་དང་རྩོད་པ་རྒྱབ་ཅིག་འདྲ་མི་འདྲ་བྱེད་མཁན་གྱི་ཁོ་ཚོ་གི་དཔོན་རིགས་ས་གནས་ཀྱི་དཔོན་རིགས་དེ་ཚོ་ལ་ཆད་པ་བཅད་བསྡད་ཡ་མ་གཏོགས་ཀྱི་དངོས་གནས་ཀྱི་ཉེས་པ་བསགས་མཁན་དེ་ཚོ་ལ་ཉེས་ཆད་ཁྱོན་ནས་བཅད་ཕོད་ཀྱི་ཡོད་མ་རེད་ཟེར། བལ་ཡུལ་གྱི་རྟེན་འབུལ་མཁན་གྱི་རྒྱ་ནག་ལ་ཡོང་བ་རེད་ཟེར། དེ་ལ་དཔེ་ཐུབ་ཚོད་བཏང་ཡོད་རེད་ཟེར། རྒྱ་ནག་ས་ཆ་སླེབས་དུས་ནས་ས་གནས་ཀྱི་དཔོན་པོ་དེ་ཚོ་གིས་ཁོ་དཔེ་ཐུབ་ཚོད་བཏང་། སུད་སི་དེ་འདྲ་གདན་འདྲེན་ཞུ་འོང་དུས་བལ་ཡུལ་གྱི་བློན་ཆེན་ཕོ་ཉ་དེ་ལ་རྐུབ་བཀྱག་མ་སྤྲད་པ་ཅིག་མཐའ་སྔ་མ་ཁོ་རང་གི་གཡོག་པོ་དེ་མར་སྤུན་དགུ་དགུ་དགུ་ཅིག་བསྡད་ནས་དེ་ཁ་ལ་ཨ་ནི་སྒེར་པ་ཁ་ལ་ཕར་བསྡད་ནས་ནི་གྲལ་བསྒྲིགས་ནས་ཁ་ལག་ཟ་དགོས་ཆགས་ནས་རྐུབ་བཀྱག་མ་སྤྲད་པ་ཅིག་ཆ་ལོ་རྒྱུ་དེ་འདྲ་མང་པོ་ཞེ་ཅིག་སྐོར་དེ་ཤེས་ཤག་ཡིན་ན་ཡང་བོད་པ་གི་རྟེན་འབུལ་མཁན་གྱི་ཕོ་ཉ་ཡིན་ཟེར་སླེབས་ཡོང་དུས་ཚང་མ་སྐྲག་སྐྲག་འདར་འདར་བ་ཞུམ་འགྲོ་གི་ཡོད་རེད་ཟེར། དེ་ཚོ་དེ་ཚོ་གང་ལ་བལྟས་ཡ་ཡིན་ན་ཡང་། རྟེན་འབུལ་རྒྱུ་མཚན་གྱིས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་སྒྲུབ་རྒྱུ་ཕར་བཞག་དུས་ནི་དེ་མ་ཡིན་པ་དེ་ནི་ཇེ་བཙན་ནས་ཇེ་བཙན་འགྲོ་གི་རེད་ཟེར། འདུག་སེ་འགྲེལ་བཤད་རྒྱག་འདུག་བ། ད་རྟེན་འབུལ་མཁན་དང་བཅས་རྟེན་འབུལ་མཁན་གྱི་ཕོ་ཉ་དེ་ཚོ་གིས་སྤྱོད་པ་ངན་པོ་བྱེད་པའི་སྐོར་དུས་རབས་ག་དུས་ཡིན་པ་རྟེན་འབུལ་མཁན་སུ་གི་མིང་ཐོག་ནས་ཡོང་གི་ཡོད་པ་གྲངས་ཀ་དེ་དེ་གི་ཆ་ཚང་འདུག་ད། འདུག་སེ་འདྲ་བོ་བྱས་རེད་དེ་ཤག་དེ་ནས་ཐེངས་རྗེས་མ་དེ་ལས། ད་འཇའ་ས་དང་ཆོ་ལོ་ཟེར་ཅིག་ཡོད་རེད། དེ་གི་སྐོར་དང་ཨ་ནི་ས་མིག་ཞིབ་དཔྱོད་དང་། དེ་འདྲའི་དང་འབྲེལ་ནས་ད་མ་ག་ལེ་ཞུ་གི་ཡིན། ད་དེ་རིང་དེ་ག་ཚ་ཅིག་མ་གཏོགས་ཡོང་ས་མ་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས།